ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་ལ་ཡ་རྟེན་གཞི་བྱས་པའི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་འགན་འཛིན། དགེ་བཤེས་ལུང་རྟོགས་དགེ་འདུན་ལགས་འདི་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས་ཨ་ནི་དགེ་བཤེས་ལགས་དང་ལྷན་དུ་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། དགེ་བཤེས་ལུང་རྟོགས་དགེ་འདུན་ལགས་ཐོག་མར་ང་ཚོ་འདིར་བཅར་འདྲིའི་ལས་རིམ་ཐོག་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་དགའ་བསུ་ཞུ་གི་ཡིན། ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་ཚོགས་མི་ལྷན་རྒྱས་ཚང་མ་ཨ་ནི་ད་རེས་ང་གོ་སྐབས་གནང་བཀའ་དྲིན་ཆེ། ལགས་སེ། དགེ་བཤེས་ལགས་དང་པོ་འདི་ཅིག་གསུང་རོགས་གནང་དང་། ད་ལྟ་བོད་ཀྱི་ད་ལྟ་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཞེས་བྱ་དུས་ཚོགས་པ་ཞིག་ཡོད་རེད་བ་ལགས། འདིའི་ཚོགས་པ་འདི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཞེས་བྱ་ཐོག་མ་མཚན་བཏགས་སྟངས་བྱས་ར། ཨ་ནི་འདི་མཉམ་དུ་ཚོགས་པའི་གི་ད་ལྟ་གཉེར་བཞིན་པའི་གི་ད་དམིགས་ཡུལ་དང་མ་སོང་ན་དེ་འདྲ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ད་ཞུ་ཡིན། ལགས་སོ། ད་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཟེར་བ་རེད། ད་ང་ཚོ་གཙོ་བོ་སྐུ་མདུན་གྱི་གསུང་ད་དབྱིན་ཇི་ནང་གང་ཡོད་དེ་ཚུར་བོད་སྒྱུར་བྱས་དེ་རེད། ལས་གཞི་གཅིག་དེ་རེད། ཨ་ནི་ལས་གཞི་གཉིས་པ་དེ་ད་ང་ཚོ་ཉམས་ཞིབ་ཀྱི་ཨ་ནི་སྡེ་ཚན་འདྲ་དམིགས་ཡུལ་དེ་བཟུང་བ་རེད། ཨ་ནི་དེ་བྱས་ནས་ད་ལྟ་ང་ཚོའི་ལས་གཞི་གཙོ་བོ་བཟུང་དགོས་ཡ་གཙོ་བོ་གཅིག་ཨ་ནི་སྐུ་མདུན་གྱི་གསུང་དབྱིན་ཇི་ནང་གང་ཡོད་པ་དེ་བོད་སྒྱུར་བྱས་ཡ་དེ་གཅིག་བྱས། ཨ་ནི་ཕྱོགས་གཅིག་དེ་ཨ་ནི་ཕྱིའི་རིག་ཚན་དེ་ཚུར་ནང་འདྲེན་བྱས་ཡ་ཁག་གཉིས་དེ་ཚུར་ལབ་ཀྱི་ཡོད་རེད། ཟེར། ད་ལྟ་བར་དུ་ཅི་ད་དེབ་ག་ཚོད་འདྲ་བོ་ཅིག་རྣམ་པ་ཚོ་གིས་ཚུར་བོད་བསྒྱུར་ཞུས་བྱས་པར་སྐྲུན་ཐུབ་པ་དང་། ཡང་རྒྱལ་བ་རིན་པོ་ཆེ་གི་གསུང་དུ་སྒྲ་བསྒྱུར་ལབ་ནའི་རེད། ད་གསུང་བསྒྱུར་ལབ་ནའི་རེད། ག་འདྲ་དེ་འདྲ་ཅིག་དེབ་ག་ཚོད་ཅིག་པར་སྐྲུན་ཐུབ་པ་བྱུང་ཡོད་ན། རེད། ད་ད་ལྟ་བར་དུ་སྤྱིར་བཏང་ང་ཚོ་2018ཀྱི་ལོ་ལ་ཨ་ནི་དགའ་ལྡན་ཕོ་བྲང་ང་ཚོ་སྤྱིར་བཏང་ད་ལས་གཞི་འགོ་བཙུགས་ཡ་དེ་2016གི་འགོ་བཙུགས་ཡ་རེད། 2016གི་ཟླ་གསུམ་པ་ནང་ལོགས་ང་ཚོས་ཨ་ནི་ལོ་ཙཱ་བ་ཡ་བསྡུ་སྐོང་བྱས། ཨ་ནི་ལོ་གཅིག་དང་ཕྱེད་ཀ་ལ་ཁོ་ཚོ་ལ་ཟབ་སྦྱོང་སྤྲད། དེ་ནས་ད་ང་ཚོ་གསུང་བསྒྱུར་བྱེད་ཡ་འགོ་བཙུགས་ནས་ལོ་གསུམ་དང་ཕྱེད་ཀ་ཅིག་ཡ་སྐད་ཅིག་ནས་2018ཀྱི་ལོ་ལ་ཨ་ནི་དགའ་ལྡན་ཕོ་བྲང་དེབ་40ཟིག་ཡ་ཁོ་རེ་རྩིས་འབུལ་ཞུས་ཡོད་རེད། དེའི་ནང་ནས་ཨ་ནི་2022ཀྱི་ལོ་ལ་ཨ་ནི་དེབ་བདུན་ཨ་ནི་དཔེ་སྐྲུན་བྱས་ནས་ཨ་ནི་དགེ་རྩ་ཚོགས་པ་དཔེ་སྐྲུན་བྱས་མ་སྤྱི་ཚོགས་མ་བཀྲམ་ཡོད་རེད། ཨ་ནི་ད་ད་ལོ་ཨ་ནི་དེ་ནང་ནས་ད་དེབ་13ཨ་ནི་ད་བཟོ་མ་དགེ་རྩ་ཚོགས་པ་དཔེ་སྐྲུན་བྱས་ལས་ཨ་ནི་སྤྱི་ཚོགས་མ་འགྲེམས་སྤེལ་བྱས་ད་ཐག་ཆོད་ཟིན་པ་དེ་མོ་ཟིག་རེད། ལོ་རྗེས་མ་ཨ་ནི་དེབ་20ཟིག་དཔེ་སྐྲུན་བྱེད་ཡག་གི་ཁོ་ཚོ་དེ་འཆར་གཞི་དུ་སུ་ཡོད་རེད། དེ་ལྟ་ན་ད་ང་ཚོ་སྒྲ་སྒྱུར་གླིང་གི་ལས་གཞི་རིམ་པ་གཅིག་དེ་རེད། ད་རིམ་པ་གཅིག་ད་ང་ཚོ་བྱིས་པའི་རྒྱུན་ཤེས་བང་མཛོད་ནས་འགོ་བཟུང་ནས་ཨ་ནི་དེབ་74ཟིག་ཨ་ནི་ང་ཚོའི་སྤྱི་ཚོགས་མར་དཔེ་སྐྲུན་བྱས་ནས་ད་ལྟ་བར་དུ་བཀྲམ་ཡོད་རེད་ལ། ལགས་སེ། ད་ལྟ་འདི་བྱིས་པའི་རྒྱུན་ཤེས་བང་མཛོད་ཞེས་བྱས་དུས་པོད་32ཤིག་འདུག་འདི་ག་འདྲའི་འདྲ་བོ་ཆགས་བསྡད་ཡོད་ན། རེད། ད་ང་ཚོ་སྒྲ་སྒྱུར་གླིང་གི་ད་ཕྱིའི་སྐད་ཡིག་ནང་འདྲེན་བྱས་ནང་ནས་ཆེས་ཐོག་མ་དེ་ད་ལྟ་གི་བྱིས་པའི་རྒྱུན་ཤེས་བང་མཛོད་དེ་རེད། དེ་ནང་ལ་ད་དེབ་32ཡོད་རེད། དེབ་32དེ་སྤྱིར་བཏང་གི་ད་སྡེ་ཚན་བྱས་པ་ཡིན་ན་ང་ཚོ་གཞི་རྩའི་ཚན་རིག་གི་ཨ་ནི་དེབ་གསུམ། དེ་ནས་སྣང་སྲིད་རིག་པ་སྐོར་ལ་ཨ་ནི་ཚན་དེབ་གསུམ། དེ་ནས་སའི་གོ་ལ་སྐོར་ལ་ཨ་ནི་ད་དེབ་བདུན། དེ་ནས་སྐྱེ་དངོས་ཚན་རིག་གི་སྐོར་ལ་དེབ་དགུ། ཨ་ནི་ཚན་རྩལ་གི་དེ་ལ་དེབ་གཉིས། ཨ་ནི་སྤྱི་ཚོགས་ཚན་རིག་ལ་ད་དེབ་བརྒྱད་བྱས་ནས་ཨ་ནི་དེབ་32ཡོད་རེད། དེ་ད་ང་ཚོ་ད་ཐོག་མ་མར་ཁོ་རེ་ཨ་ནི་འགྲེམས་སྤེལ་བྱས། འགྲེམས་སྤེལ་བྱས་ནས་ཨ་ནི་ང་ཚོ་དེབ་དེ་2022གི་སྤྱི་ཟླ་གསུམ་པའི་ཚེས་11གི་ཉི་མ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་དབུ་འབྱེད་མཛད་སྒོ་གནང་། དེ་གྲུབ་ནས་ཨ་ནི་ང་ཚོ་གི་ལས་འཆར་འདི་གི་སྙན་ཞུ་ཟིག་ཨ་ནི་ཤེས་རིག་ལྷན་ཁང་ཡར་ཕུལ། དེ་ཕུལ་ཡོང་དུས་ཨ་ནི་ད་མ་གི་ནས་ཤེས་རིག་གི་ད་ལྟ་གི་དེབ་བྱིས་པའི་རྒྱུན་ཤེས་བང་མཛོད་དུ་ལུས་ནས་ཨ་ནི་མར་ཁོ་རེ་ང་ཚོ་རྒྱ་གར་གི་སློབ་གྲྭ་ཡོངས་སུ་རྫོགས་པ་ལ་དུ་མར་ཁོ་རེ་བཀྲམ་ཡོད་རེད་ལ། ལགས་སེ། ད་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ལ་ཡ་ཅིག་མཐུན་འགྱུར་གནང་ཡས་དང་དེ་འདྲ་ཞིག་ཡོད་ར། དེ་སྤྱིར་བཏང་དགའ་ལྡན་ཕོ་བྲང་གི་འདུག་སེ་ནས་གནང་གི་ཡོད་ས་རེད་རེད། ད་ང་ཚོ་དགའ་ལྡན་ཕོ་བྲང་དང་ད་ང་ཚོའི་བར་ནས་སྐུ་མདུན་གྱི་གསུང་རང་ང་ཚོས་བསྒྱུར་ཡག་གི་ལོ་རེ་ཆོད་གན་བཞག་འགྲོ་གི་ཡོད་རེད། དེ་གི་ད་ན་ད་ང་ཚོའི་སྒྲ་སྒྱུར་གླིང་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་དགེ་རྩ་ཚོགས་པ་དང་ང་ཚོའི་མཉམ་དུ་ཨ་ནི་སྐུ་མདུན་གྱི་གསུང་རྩོམ་པོད་120བསྒྱུར་ཡག་གི་དེ་རེད། དེ་མིན་གི་ཨ་ནི་ད་ང་ཚོ་བྱིས་པའི་རྒྱུན་ཤེས་བང་མཛོད་དང་ད་ན་ནིང་ང་ཚོས་དྲུག་སྐྱོང་མ་བྱས། ཨ་ནི་སེམས་བསམ་པའི་རྟེན་དགའ་སྤྲོའི་གློག་ཆུང་། ཨ་ནི་དུམ་ཆེན་དང་འབྲུག་ཆུང་། དེ་ནས་སྐུ་མདུན་གྱི་ད་ལོ་མཛད་རྣམ་གསུམ། ད་ད་ལོ་ཡིན་ན་ཨ་ནི་ད་ལྟ་ང་ཚོས་ད་ཉེ་ཆར་ད་པར་སྐྲུན་བྱས་ཟིན་པ་རེད། ད་ལོ་སྐུ་མདུན་གྱི་འཁྲུངས་སྐར་མཛད་སྒོ་བྱེད་ཀྱི་རེད། ཨ་ནི་སློབ་གསོ་སྐབས་མཚམས་སྡེ་ལྔ་ཟེར། འོ་དེ་ཚོ་ཚང་མ་ད་ག་རེ་ཟེར་ན་ད་ང་ཚོས་ཨ་ནི་ཚོགས་པ་དེ་ཚོ་ལ་ཡར་འབྲེལ་བ་བྱེད་ཡ་དང་། ད་གང་ཟག་སྒེར་དེ་ཚོ་ལ་ནི་ཡང་ཅིག་ལས་འཆར་དེ་ཚོ་སྙན་ཞུ་ཕུལ། ཨ་ནི་ཁོ་ཚོ་ནས་ཨ་ནི་དངུལ་ཐབས་ཤེས་འཐེན་ནས། དེ་ད་དེབ་ཡར་འགྲེམས་སྤེལ་བྱས་སྤྱི་ཚོགས་མར་བཀྲམ། སྤྱི་ཚོགས་བཀྲམ་ཚར་བའི་རྗེས་ལ་ནི་ཚུར་དངུལ་ཅིག་ཚུར་འབྱོར་ཡིན་ན། དེ་གི་ཡང་དེབ་གཅིག་བསྒྱུར་ཐུབ་ག་གཉིས་བསྒྱུར་ཐུབ་ག་དེབ་ག་ཚོད་པར་སྐྲུན་བྱེད་ཐུབ་གི་འདུག་ཨ་ནི་དེ་ལྟ་གི་ལྟ་གི་ཨ་ནི་དེབ་སྤེལ་ནས་ཡང་མར་ད་སྤྱི་ཚོགས་འགྲེམས་སྤེལ་གནང་གི་ཡོད་རེད། དེ་ད་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་གསུང་མ་ཡིན་པ་ཡང་ཅིག་གཞན་པ་ད་ལྟ་རིག་གཞུང་ནང་འདྲེན་ཅིག་ཡང་ལས་འཆར་ཅིག་གསུང་དགོས་རེད་ལ། འདི་གི་སྤྱི་བཏང་ཡང་དེབ་མང་པོ་ཅིག་རྣམ་པ་ཚོས་ཀྱི་ཚུར་བོད་བསྒྱུར་ཞུས། ད་ག་ནང་བཞིན་གྱི་པར་འགྲེམས་བྱས། ཡང་ཅིག་འགྲེམས་སྤེལ་གནང་། དེ་འདྲ་ཅིག་མང་པོ་ཞིག་གནང་གི་ཡོད་རེད། ལགས། དེ་ཚོ་ཚང་མ་ལ་ཡང་ཅིག་མཐུན་འགྱུར་དང་ཅིག་དེ་འདྲ་འདྲ་བོ་ག་འདྲ་ཆགས་བསྡད་ཡོད་ན། རེད། ད་ལྟ་ང་ཚོ་སྒྲ་སྒྱུར་གླིང་རང་གི་ངོས་ནས་ཨ་ནི་ཅིག་ཚོགས་པ་རེད། ཨ་ནི་མི་སྒེར་རེད། ད་ང་ཚོའི་ལས་འཆར་ཟེར་ནས་ཨ་ནི་དེ་གི་འཚོལ་སྒྲུབ་བྱེད་དགོས་རེད། དེ་ཡང་ད་ང་ཚོས་སྤྱིར་བཏང་གི་བྱིས་སྒྲུང་ཚར་བྱིས་སྒྲུང་400་ཙམ་ང་ཚོས་ཨ་ནི་བསྒྱུར་ཟིན་པ་ཡོད་རེད། བྱིས་སྒྲུང་400་དེ་ད་སྤྱིར་བཏང་ནད་ཡམས་ཁ་ཐུག་ལ་ང་ཚོ་མ་ཁོ་རེ་ང་ཚོ་ཁྲིད་དེབ་ཟེར་ནས་ད་སྤྱི་ཚོགས་མར་བཀྲམ་ཡོད་རེད། ཨ་ནི་བཀྲམ་པ་ནང་བཞིན་གྱི་རྗེས་ནས་ད་ཕ་མ་དང་ཨ་ནི་ཅིག་སློབ་ཕྲུག་འདྲ་དང་ཨ་ནི་དེ་འདྲའི་གི་ཨ་ནི་ང་ཚོ་ཡིག་འབྲེལ་ཡོང་། ཨ་ནི་དེ་པར་ན་ཡག་འདུག་ཟེར། སྤྱི་ཚོགས་དེབ་ཅིག་ནས་པར་ན་ཡག་འདུག་ཟེར་ནས་ང་ཚོ་གངས་ཕྲུག་དཔེ་ཚོགས་ཟེར་གོ་ནོ་དེའི་སྒང་ནས་ཨ་ནི་དེབ་པར་ནས་མར་སྤྱི་ཚོགས་མར་གང་ལ་གང་འཚམ་བཀྲམ་ཡོད་རེད། ཨ་ནི་ད་ལོ་ཡིན་ན་ཡང་ང་ཚོ་བྱིས་སྒྲུང་སྐོར་དེ་ལ་ཡང་ད་སྤྱིར་བཏང་ཡིན་ན་ད་ལོ་4 5 6་ཅན་པ་དེ་གི་དཀའ་ངལ་ད་འུ་ཚོ་སྤྱི་ཚོགས་ནས་ཕྱིར་ར་མི་འདུག་གསུང་གོ་རེད། དེ་གི་ད་ན་ད་ལོ་ཡ་ཁོ་རེ་8 9་ཅན་པ་དང་ལོ་11 12། ཨ་ནི་སློབ་རིམ་བྱས་ན་ཡང་10པ 11 12། འོ་དེ་ཚོ་ལ་ཡང་ཟུར་ལྟ་གི་དེ་འདྲའི་གི་ཨ་ནི་ཅིག་སྒྲུང་སྐོར་དེ་དཀོན་པོ་འདུག་ཟེར། དེ་ཡིན་ཙང་ཨ་ནི་ང་ཚོ་ད་ལོ་དེ་གི་ཚད་གཞི་དེ་ལ་བརྟེན་ནས་ཨ་ནི་བྱིས་སྒྲུང་ཨ་ནི་36་ཅན་པ་ཟིག་དང་30་ཅན་ཟིག་ཨ་ནི་པར་སྐྲུན་བྱེད་ཡག་གི་འཆར་གཞི་བྱས་ཡོད། འདི་ཟེར། ད་རྣམ་པ་ཚོ་གིས་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་འདིའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་མི་ག་ཚོད་ཡོད་རེད། ཡང་ཅིག་ལས་བྱེད་ཚོ་བདམས་དུས་ཙམ་པ་ལ་ཡང་རྣམ་པ་ཚོས་ཀྱི་ཆ་རྐྱེན་ག་འདྲ་ཅིག་གི་འོག་ནས་ཡང་ཅིག་ལས་བྱེད་བདམས་དགོས་རེད། རེད། ད་ད་ལྟ་ང་ཚོ་གི་ལས་མི་བྱས་ན་ད་ལས་མི་12་ཡོད་རེད། ལས་མི་12་ཡོད་རེད། ཡིན་ན་ད་ཐོག་མ་ང་ཚོ་གི་ལས་མི་འདི་དེ་2016་གི་ལོ་ཨ་ནི་ལོ་ཙཱ་བ་10་བསྡད་རེད། 10་བསྡད་དུས་ཨ་ནི་ད་མི་རྒྱུགས་སྤྲོད་བླངས་རེད། རྒྱུགས་སྤྲོད་བླངས་དུས་ཨ་ནི་ག་རེ་ཟེར་ན་བོད་སྐད་ཡིག་སྒང་ནས་གང་ལ་གང་འཚམ་ཡོད་རྒྱུ། ཕྱིའི་སྐད་ཡིག་སྒང་ནས་གང་ལ་གང་འཚམ་ཡོད་རྒྱུ། དེའི་སྒང་ནས་ཨ་ནི་ད་ལོ་གཅིག་དང་ཕྱེད་ཀ་ལ་ང་ཚོ་ཟབ་སྦྱོང་སྤྲད་པ་ཡིན་ན། ཁོ་གང་ལ་གང་འཚམ་ཟིག་ཁོ་རང་ཆགས་ཀྱི་རེད་བསམ་བསམ་ཟིག་ཁོ་གི་ཤེས་ཡོན་ཤེས་ཚད་སྒང་ནས་དེ་འདྲ་ཟིག་སྒང་ང་ཚོས་ཚད་གཞི་བྱས་པ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ཁོ་མ་འོངས་པ་ལོ་ཙཱ་བྱས་ནས་ལོ་ཙཱ་བྱེད་པ་གི་ཕུགས་འདུན་འདུག་ག་མི་འདུག་བྱེད་འདོད་པ་འདུག་མི་འདུག་འཕྲལ་སེལ་རེད། མ་འོངས་པ་ཚང་མ་ཅིག་རྒྱུན་རིང་ཅིག་ལོ་ཙཱ་ཡི་བསྡད་སྙིང་བྲོ་གི་འདུག་ཟེར་ན་དེ་གི་བཅར་འདྲི་གི་ཕྱོགས་ནས་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ཨ་ནི་མུ་མཐུད་དུ་ཅིག་ལོ་ཙཱ་བྱས་བསྡད་གི་ཡིན་ཟེར་དེ་འདྲའི་ཀུན་སློང་ན་དེ་ཡང་ཆ་རྐྱེན་གཅིག་ཚང་པ་རེད། ད་ཆ་རྐྱེན་གསུམ་པ་དེ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་བསྒྱུར་མཁན་རེད། དེ་ལྟ་ན་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་དང་དམ་ཚིག་གཙང་མ་ཡིན་མཁན་ཅིག་རྒྱབ་ལྗོངས་ནས་ཁོ་རྙོག་གླེང་མེད་རྒྱུ། འོ་དེ་བྱས་ནས་ཨ་ནི་ང་ཚོ་ཆ་རྐྱེན་དེ་གསུམ་གྱི་སྒང་ནས་ཨ་ནི་ང་ཚོ་ལས་གཞི་འདེམས་བསྐོ་བྱེད་ཡ་དུ་ཟེར། ལགས་སེ། ད་ད་ལྟ་ཚོགས་པ་འདི་ད་ལྟ་སྦེ་ལ་ཀུ་པེ་ལ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ལ་འདུག་བཙུགས་གནང་ཡོད་རེད་ལ། ལགས། དེ་ཡིན་དུས་དེའི་ས་ཆ་ཁོ་རང་ཡང་སྦེ་ལ་ཀུ་པེ་ཁོ་རང་བདམས་དགོས་ཡ་དང་དེ་འདྲའི་འདྲ་བོ་ཡང་དམིགས་བསལ་གྱི་རྒྱབ་ལྗོངས་དེ་འདྲ་ཡོད་ན། རེད། ད་ང་ཚོ་ཐོག་མ་ལོ་ཙཱ་བ་བསྟན་འཛིན་རིག་བཟང་དང་ང་གཉིས་གོ་བསྡུར་བྱེད་ས་འདི་ནོར་གླིང་ག་རེད། དེ་ནས་ལས་གཞི་དེ་ཚོ་ཡར་ཕུལ་ས་དེ་ཐོག་མ་ང་ཚོ་གི་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་འདྲི་བྱས་རེད། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ང་ཚོ་དེ་གི་ཨ་ནི་ཡག་པོ་འདུག་འདི་འདྲའི་ལས་གཞི་འགོ་བཙུགས་ཐུབ་ན་ཡག་པོ་འདུག་ཟེར་ཁོ་ཚང་རྒྱབ་སྐྱོར་གནང་རེད། གནང་ནང་བཞིན་གི་དེ་ནས་ང་ཚོས་སྐུ་མདུན་ན་ཡར་ཁོ་རེ་སྙན་ཞུ་ཕུལ་རེད། ཨ་ནི་ད་སྐུ་མདུན་གི་ད་ལྟ་གི་ད་ལས་འཆར་འདི་ལ་ངས་རྒྱབ་སྐྱོར་མི་བྱེད་ན་སུ་གིས་བྱེད་དགོས་རེད་ཟེར། ད་སྐུ་མདུན་གི་དཔེ་ཧ་ལས་པ་གི་ཚད་གཞི་མཐོན་པོ་ཟིག་སྒང་ནས་ང་ཚོས་རྒྱབ་སྐྱོར་གནང་དེ་བྱས་ནས། ད་དེ་ན་ད་ང་ཚོ་གི་ད་ལས་གཞི་འདི་གི་བྱས་ན་ད་ལས་ཁུངས་ཟིག་མ་འོངས་གང་ན་ཆགས་ན་ཡག་འདུག་ཟེར་བྱུང་བས། ད་ང་ཚོ་བོད་པ་གཞིས་ཆགས་ཆེ་ཤོས་ཅིག་དེ་འདྲ་ཟེར་ཚུལ་ཐུབ་ན་ཡག་པོ་འདུག་ང་ཚོ་རི་རྡོག་རྡོག་ཟིག་སྒང་ནས་ད་ང་ཚོ་ཨ་ནི་འདི་གི་ཚང་མ་འཚང་ཁ་རྒྱག་བསྡད་ན་ཨ་ནི་བྱ་ཆོག་སུ་མི་འདུག་ད་ རང་གི་བོད་པ་གི་ཁོར་ཡུག་ཆེ་ས་ཅིག་བསྡད་ན་ཟེར། ཨ་ནི་ང་ཚོ་ད་ལྷོ་ཕྱོགས་བེ་ལ་ཀུ་པི་དང་མོན་གྷོ་ཅིག་ནས་གང་བསྡད་ན་ཡག་ག་ཟེར་ནས། ཨ་ནི་མཐའ་མ་དེ་ད་དེ་ཅི་བྱས་གདམ་ཁ་བྱས་ན་ཡག་ག་ཟེར། ད་ང་ཚོས་བེ་ལ་ཀུ་པི་འདམ་པ་རེད། ད་ལོ་རྒྱུས་འདྲ་བོ་དེ་འདྲ་ཅིག་རེད། ལགས་སོ། ད་ཚོགས་པ་འདི་གི་སྤྱི་བཏང་ད་དེབ་པར་སྐྲུན་བྱས་དང་འདི་འདྲས་དང་འབྲེལ་བྱས་ཉེ་ཆར་རང་ད་ལྟ་དྲ་རྒྱའི་སྤེལ་ཁང་ཅིག་ཏུ་དབུ་འབྱེད་གནང་འདུག་ལ། འདི་ནང་ལོགས་ལ་ཡང་ཅིག་དེབ་ག་འདྲས་འགྲོ་ཡོད་ན། རྣམ་པ་ཚོས་ཀྱི་ཚོགས་པའི་གི་ངོས་ནས་པར་སྐྲུན་བྱེད་རྒྱུ་གཅིག་པུ་རེད་པས། ཡང་དབྱིན་ཇི་དང་ཡང་ཧིན་དི་དང་དེ་གའི་སྐད་ཡིག་གཞན་པ་དེ་ཚོ་ཡང་ཡོད་ན། རེད། ད་ད་ལྟ་གི་ང་ཚོའི་སྒྲ་སྒྱུར་སྤེལ་ཁང་དུ་བཙུགས་དགོས་པ་དེ་དམིགས་ཡུལ་གཉིས་ཀྱི་སྒང་བཟུང་བཙུགས་པ་རེད། ཨ་ནི་ཕྱོགས་གཙོ་བོ་གཅིག་ག་རེ་རེད་ཟེར་ན། ང་ཚོ་ད་བོད་པ་ཁོར་ཡུག་མང་པོ་རེད། བོད་སྐད་མང་པོ་རེད། ཨ་ནི་ཁོ་ཚོ་ཡང་ཅིག་སྟབས་བདེ་བ་གི་ཆེད་ཀ་ཨ་ནི་ཅིག་བོད་པ་གི་དེབ་གང་ལ་གང་འཚམ་ཟིག་ཅིག་བླུག་ས་ཡོད་ན་ཡག་པོ་འདུག་ཟེར། ད་ང་ཚོ་སྒྲ་སྒྱུར་གླིང་གི་བསྒྱུར་བ་ཙམ་མ་ཡིན་པ། ཨ་ནི་ཅིག་བོད་རང་གི་མི་རིགས་ཕན་ནུས་ཀྱི་སྐད་ཡིག་ཅིག་ཡིན་ན། ང་ཚོས་དེ་ནས་གང་ཐུབ་ཐུབ་ལས་ཡོད་ཅིག་བཟོ་དགོས་ཀྱི་འདུག་ཟེར་བསམ་བློ་གཅིག་དེ་རེད། བསམ་བློ་ཕྱོགས་ཆ་གཅིག་ག་རེ་རེད་ཟེར་ན། ད་སྐུ་མདུན་གྱི་གསུང་དབྱིན་ཇི་ནང་ཡོད་རྒྱུ་རེད། ཧིན་དི་ནང་ཡོད་རྒྱུ་རེད། ཨ་ནི་ཀར་ན་ཊ་ཀ་སྐད་ནང་ཡོད་རྒྱུ་རེད། འོ་དེ་འདྲའི་གི་རིགས་ཨ་ནི་ང་ཚོ་དེ་ནས་བླུག་ཐུབ་པ་ཡིན་ན། ཨ་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཧ་ལས་པ་མང་པོ་རེད། དེ་ཡིན་ཙང་ཨ་ནི་མིས་དོ་སྣང་བྱས་ནས་བཟོ་ན་དེ་གཅིག་ལས་དེ་བྱས་པ་ཡིན་ན། གཅིག་གཉིས་ཁོ་ཀློག་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཤེས་འགྲོ་གི་རེད། བོད་ཀྱི་བདེ་སྡུག་གི་གནས་སྟངས་ཤེས་འགྲོ་གི་རེད། རང་ཤུགས་ཀྱིས་ད་ཅིག་དེ་གི་ད་སྤྱི་ཚོགས་ཅིག་ངོ་སྤྲད་དེ་འུ་ཅག་དེ་འདྲ་གི་དགེ་ཕན་མང་གི། དེ་ཡིན་ཙང་ནི་དེ་གི་ཅིག་བཙོང་ན་ང་ཚོ་ཁེ་ཕན་ཆེན་པོ་ཅིག་ཡོད་གི་དེ་འདྲའི་ཅིག་རྩ་བ་ཉིད་མ་རེད། ཡིན་ཙང་ད་སྤྱི་ཚོགས་རང་གི་ཞབས་ཕྱི་བསམ་བློ་འདྲ་ཅིག་བཏང་ནས་ནི་ང་ཚོ་སྒྲ་སྒྱུར་སྤེལ་ཁང་འཛུགས་དགོས་པ་གཙོ་བོ་དེ་རེད། ལགས་སེ། ད་དེབ་འདི་ཚོ་ཕར་ཚུར་ཕྱི་རྒྱལ་དེ་བ་ལ་བཏང་གི་ཡོད་རེད་ལ། ལགས། དེ་ཡིན་དུས་ཕ་གི་ལ་ཡང་ཅིག་འབྲེལ་མཐུད་པ་དང་འདི་འདྲ་འདྲ་བོ་ག་འདྲ་ཡོད་ན། ལུང་པ་ག་ཚོད་ཞིག་ལ་རྣམ་པ་ཚོ་གི་འབྲེལ་མཐུད་པ་འདྲ་བོ་བཞག་ཡོད་ན། རེད། ད་ང་ཚོ་ལུང་པ་ཅིག་ཡིན་ན་ད་ང་ཚོ་ད་ཨ་རི་དང་ད་ཁ་ན་ཌ། དེ་ནས་ཨོ་སི་ཀྲི་ལི་ཡ་བཅས་ཨ་ནི་ད་ཧོ་ལན་བཅས། ད་དབྱིན་ཇི་ལུང་པ་བཅས། དེ་ནས་ད་ལྟ་སུད་སི་ལན། སྦེལ་ཇམ། ཧྥ་རན་སི། ཨ་ནི་འདི་ཡོད་རེད། ད་ལྟ་འབྲུག་ཡོད་རེད། ཨ་ནི་ནེ་པ་ལི་ཡོད་རེད། ཨ་ནི་དེ་ད་རྒྱལ་ཁབ་ཁ་ཤས་ནས་མཚན་དྲན་འོང་དུས། ད་གང་ལྟར་གི་ཨ་ནི་ང་ཚོ་ཕྱི་རྒྱལ་ཁག་ནས་ཨ་ནི་འབྲེལ་མཐུད་པ་མི་27ཡོད་རེད་ད། མི་27། ད་མི་27དེ་ད་ཨ་ནི་བོད་པ་གི་གནས་སྡོད་གི་ས་ཆ། བོད་པ་ཡོད་ས་ཡོད་ས་ས་ཆ་དེ་གི་བཙུགས་ཡོད་རེད། དེ་ལྟ་ན་ཨ་ནི་ཁོ་ཚོ་གི་མ་སྐུལ་དང་བླངས་གི་བྱེད་དགོས་རེད། མ་སྐུལ་དང་བླངས་གི་བྱས་ནས་ཨ་ནི་ང་ཚོ་གི་དེབ་འགྲེམས་སྟོན་བྱས་པ་རེད། ཨ་ནི་ཕར་ཁྱེར་སོང་ནས་ཨ་ནི་དེབ་དེ་ཚོ་ངོ་སྤྲོད་བྱས་པ་རེད། ཨ་ནི་དེ་ཚང་མ་ཁོ་ཚོ་མ་སྐུལ་དང་བླངས་བྱས་པ་མ་གཏོགས། ཁོ་ཚོ་ལ་ཕར་ཕྱོགས་ནས་ཅིག་དེབ་དེ་བཙོང་དེ་སྒང་ཁེ་ཕན་འདྲ་གཉེར་དེ་འདྲ་བྱེད་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་དེ་རིང་གི་ཨ་ནི་ངས་འདི་ནོར་བུའི་གླིང་ཕྲན་དེ་སྒང་འདི་བརྒྱུད་ནས་ཨ་ནི་ངས་ཁོ་ཚོ་འབྲེལ་མཐུད་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་དེ་ཞུ་འདོད་བྱུང་ལ། ལགས་སེ། ད་འདི་གི་བརྒྱུད་ནས་མི་མང་ག་ཚོད་ཅིག་ལ་ཡ་ཕན་ཐོགས་ཐུབ་ཀྱི་འདུག་ཡང་རྣམ་པ་ཚོས་ཀྱི་འདི་གི་བརྒྱུད་ནས་ཡང་ཅིག་ཉམས་ཞིབ་དང་འདི་འདྲའི་འདྲ་བོ་གནང་ཡོད་ན། རེད། ད་ང་ཚོ་ཐོག་མ་ང་ཚོ་དེབ་སྤེལ་དུས་ཨ་ནི་ང་ཚོ་ད་ལྟ་བྱིས་པའི་རྒྱུན་ཤེས་བང་མཛོད་དེབ་32ཅན་པ་དེ་དེབ་ཕྲེང་32ཡོད་རེད། དེབ་ཚར་1000ཐམ་པ་སྤེལ་རེད་ད། 1000ཐམ་པ་སྤེལ་ཡོང་དུས་ད་དེའི་ཕར་ཕྱི་རྒྱལ་ཁག་དང་ཚང་མ་ཡར་སྐད་ཅིག་ཡོང་དུས་དེབ་ཧ་ལམ་དེབ་100ཁ་ལྷག་ཟིག་ད་དེ་མིན་འགྲོ་མ་རེད་ད། འོ་དེ་ཡིན་དུས་ཙང་ནས་ད་དེ་ཚོ་ཡིན་ན་ཕར་ཕྱོགས་ནས་ཉོ་ན་གོང་ཆེན་པོ་རེད། རྒྱ་གར་ལུང་པ་ནས་ཡིན་ན་ར་དེ་གོང་ཆེན་པོ་རེད། དང་པོ་སྤེལ་དུས་པར་རྩ་ད་དངུལ་ཕོན་ཆེན་པོ་འགྲོ་ཡོད་རེད། དེ་ཡིན་ན་དེ་ཚོ་འདི་གི་ལྟ་འོང་དུས་གང་ལ་གང་འཚམ་ནས་འགྲིམ་སོང་ར། དེའི་རྗེས་ནས་ང་ཚོས་ད་གངས་ཕྲུག་དཔེ་ཚོགས་པ་རེད། གངས་ཕྲུག་དཔེ་ཚོགས་ཀྱི་བྱིས་སྒྲུང་10པ་རེད། དེ་ཚར་1000པ་རེད། ཨ་ནི་ལན་གསུམ་རྫོགས་རེད་ད། ཨ་ནི་དགའ་ལྡན་ཕོ་བྲང་གི་ད་ལྟ་དགེ་རྩ་ཚོགས་པ་གི་སྐུ་མདུན་གྱི་གསུང་རྩོམ་པོད་བདུན་ཅན་པ་དེ་མར་པར་རེད། དེ་ཕལ་ཆེར་དེ་ཚར་1000ཡིན་པ་ཡོད། འོ་དེ་ཅང་དེ་ཡ་སྤྱི་ཚོགས་མ་འདང་རེད་ད་ཚང་མ། དེ་ཡོང་རྗེས་ཅང་ད་ཕྱིའི་རྗེས་ནས་ང་ཚོས་ད་ད་ལྟ་དྲུག་སྐྱོང་མ་ཟེར་ད་སྐུ་མདུན་གྱི་གསུང་། དྲུག་སྐྱོང་མ་དེ་གཙོ་བོ་ག་རེ་རེད་ཟེར་ན། ཕྱི་རྒྱལ་གྱི་ད་ལྟ་གསར་འགོད་པ་དེ་ཚོ་སྐུ་མདུན་ལ་བཅར་འདྲི་བྱེད་ཆོག་རྒྱུ་དེ་སྐོར་དེར། དེ་ཡིན་དུས་དེབ་དེ་ང་ཚོས་ཚར་2000པར། ད་སྔ་མ་ཡིན་ན་1000གི་འདང་གི་ཡོད་མ་རེད། 1000མ་འདང་ཡིན་ཚེ་ད་ང་ཚོས་དེ་ཕྱིའི་རྗེས་ས་ནས་དེ་2000པར། དེ་2000པར་ཡོང་རྗེས་ཨ་ནི་དེབ་དེ་ད་ང་ཚོ་གི་འབྲེལ་མཐུད་པ་གང་ཡོད་ས་ཚང་མ་དེ་ཁྱབ་པ་བྱས། ཨ་ནི་ཕར་གཞུང་ནས་ད་ཡང་སློབ་གྲྭ་ཁག་ལ་ཡང་ཅིག་ལུས་མི་ཐུབ་དེ་འདྲའི་དཀའ་ངལ་བྱུང་ན་ཡང་མིན་ན་ང་ཚོ་སྐུ་བླ་གཅིག་པོ་དག་ཡ་ཅིག་ཡང་མིན་ན་གོང་ཆེ་ཆུང་འདྲ་བོ་དེ་འདྲ་ཕུལ་ཡ་ཅིག་ཨ་ནི་ད་ང་ཚོ་ཤེས་རིག་ལྷན་ཁང་གི་ཧ་ལས་པ་ རམ་འདེགས་མང་པོ་བྱས་ཡོད་རེད། བྱིས་པའི་གཞིས་བྱེས་བང་མཛོད་ལས་ནས་ང་ཚོ་སློབ་གྲྭ་ཁག་བཀྲམ་ཡོད་རེད། ཨ་ནི་དྲུག་ཆུང་མ་བཀྲམ་ཡོད་རེད། ཨ་ནི་ད་ལྟ་སེམས་བསམ་པའི་ད་འགའ་ཁྲིད་ཀློག་ཆུང་དོན་ཆེན་དང་འབྲུག་ཆུང་ཟེར་ནོ་འདི་ཚོ་ཚང་མ། ཨ་ནི་ང་ཚོ་ཤེས་རིག་གི་མར་ཁུར་རེ་ལས་ནས་ད་རྒྱ་གར་གི་སློབ་གྲྭ་ཡོད་དོ་ཅོག་མར་ཁུར་རེ་དེ་འགྲེམས་སྤེལ་གནང་ཡོད་རེད། དེ་ང་ཚོ་སྒེར་རང་ང་ཚོའི་སྒྲ་སྒྱུར་གླིང་རང་གི་ཕར་རིན་མེད་གི་ཕུལ་དགོས་ཟེར་ན་ཕུལ་ཐུབ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་དང་པོ་ཚོགས་པ་གསར་བ་རེད། ཨ་ནི་མ་རྩ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཁོ་ཚོ་ཤེས་རིག་ལས་ཁུངས་གི་ང་ཚོ་ཧ་ལས་པ་རམ་འདེགས་ཡག་པོ་བྱས་སོང་ཟེར་ནས་ཨ་ནི་དེ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། ད་མ་འོངས་ལས་འཆར་ནང་ལོགས་ལ་ཡང་དམིགས་བསལ་གྱི། རེད། ད་ང་ཚོ་སྤྱིར་བཏང་གི་ས་འདི་ད་སྔོན་མ་ད་ལོ་ཁ་ཤས་སྔོན་ནས་ས་ད་ཐག་གཅོད་ཐང་ཡོད་བྱས་ཡོད་རེད། ང་ཚོ་ས་ཨེ་ཀར་5་འདྲ་ཅིག་ཡོད་རེད། ད་དེའི་སྒང་དེ་ལ་ང་ཚོ་གི་ད་ལྟ་སྐུ་མདུན་གི་མཚན་གནས་གི་སྒང་ནས་ཨ་ནི་ང་ཚོ་དཔེ་མཛོད་བརྒྱབ་ན་འགྲིག་གི་མི་འདུག་ཟེར་ནས་དེ་དགའ་ལྡན་ཕོ་བྲང་དེ་གསུང་གི་ཡོད་རེད། ཨ་ནི་དེ་ཡིན་ཙང་ད་ང་ཚོ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་མཚན་ཐོག་ནས་ད་དཔེ་མཛོད་ཟིག་བརྒྱབ་ན་ཟེར། ཨ་ནི་དཔེ་མཛོད་དེའི་ནང་དེ་ད་གཙོ་བོ་ང་ཚོ་དགོས་ཡ་དེ་ག་རེ་རེད་ཟེར་ན་ད་སྐུ་མདུན་གྱི་གསུང་ཨ་ནི་སྐད་རིགས་49་ནང་ཡོད་རེད། སྐད་རིགས་49་དེ་ཨ་ནི་མི་སྣ་སོ་སོ་སོ་ཡང་ན་ཀློག་ཐུབ་ཡ་ཟིག་དང་ཨ་ནི་དེ་སློབ་སྦྱོང་བྱེད་ས་ཡོད་ཡ་ཅིག་ཨ་ནི་ཟུར་ནས་ཨ་ནི་ང་ཚོ་ད་ཕྱི་ན་ཡོད་ཅོག་གི་བོད་པ་མང་པོ་ཅིག་ཨ་ནི་དེ་རིང་སང་ཉིན་ཡང་ཅིག་སོ་སོ་གི་ཅིག་སྐད་ཡིག་སྦྱང་འདོད་ཡོད་ཡ་ནང་ཆོས་སྦྱང་འདོད་ཡོད་ཡ་ད་དེ་འདྲ་མང་པོ་འདུག་ཨ་ནི་ཁོ་ཚོ་ལ་གོ་སྐབས་སྤྲད་ཡ། ཡང་ཕྱི་རྒྱལ་དེ་ཚོ་ཅིག་ང་ཚོ་སྒོམ་སྒང་ནས་བཤད་དགོས་ན་ཡང་ཅིག་སྒོམ་གྲྭ་དེ་ལ་ཁ་ནས་ཡང་ཁོ་ཚོ་ལ་ཅིག་ཟབ་སྦྱོང་འདྲ་སྤྲད་ཐུབ་ཡ། དེ་འདྲའི་གི་ལས་གཞི་ཕྱོགས་གཅིག་ནས་ཨ་ནི་ང་ཚོ་ད་དཔེ་མཛོད་དེ་གྲ་སྒྲིག་བྱེད་དགོས་རེད། ལོ་རྗེས་མ་ནས་འགོ་བཙུགས་ཡ་གི་འཆར་གཞི་འཐེན་གི་ཡོད། ཨ་ནི་དེ་མཉམ་དུ་ད་སྒྲ་སྒྱུར་གླིང་ད་ལྟ་བར་དུ་ང་ཚོ་ལས་ཁུངས་ཡོད་མ་རེད། ད་ལས་ཁུངས་གསར་རྒྱག་བྱེད་ཡ། དེ་ནས་ལས་མི་དེ་ཚོ་ལ་ལས་ཤག་རྒྱག་ཡ། དེ་གི་འཆར་གཞི་འདྲ་བོ་ཅིག་བང་བྱས་བསྡད་ཡོད་ལ། རྣམ་པ་ཚོ་གིས་ད་ལྟ་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ལ་འོ་ར། དུ་ཉམས་ཞིབ་ཐོག་ལ་ཡང་རྣམ་པ་ཚོས་ཀྱི་དམིགས་བསལ་གྱི་ཡང་ཅིག་ལས་དོན་འདྲ་གཉེར་གྱི་ཡོད་ན་ཡང་མ་འོངས་པ་ལ་ཡང་གཉེར་ཡས་ཀྱི་འཆར་གཞི་དེ་འདྲའི་ག་རེ་ཡོད་ན། རེད། ད་སྤྱིར་བཏང་ང་ཚོ་སྐུ་མདུན་གྱི་གསུང་ཡིན་ན་རེད། སྐུ་མདུན་གྱི་མཛད་རྣམ་བསྒྱུར་ན་རེད། ཅིག་ཡོད་ར། དེ་ཚོ་ཚང་མ་ཅིག་གང་ལ་གང་འཚམ་ཟིག་ང་ཚོ་གི་བརྒྱུད་རིམ་ཟིག་འགྲོ་གི་ཡོད་རེད་ད། སྐུ་མདུན་གྱི་རྣམ་ཐར་ཟིག་བསྒྱུར་ཡ་ཡིན་ན་ར་དེབ་མང་པོ་དང་བསྡུར་ར་བྱེད་ཡ་དང་། སྐུ་མདུན་གྱི་གསུང་ཡིན་ན་ར་དེབ་མང་པོ་ཟིག་དང་ཞིབ་བསྡུར་བྱས་འགྲོ་གི་རེད། ཡིན་ན་དེ་ཙམ་གྱི་ང་ཚོ་ཉམས་ཞིབ་ཟེར་ག་དེ་གོ་གི་ཡོད་མ་རེད། ད་ཡིན་ན་ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་ཉམས་ཞིབ་ཀྱི་སྡེ་ཚན་ཟིག་བཙུགས་ནས། སྡེ་ཚན་ལོགས་སུ། སྡེ་ཚན་ལོགས་སུ་བཙུགས་ནས་ཆེད་མངགས་ཀྱི་ད་བར་གྱི་ཞིབ་འཇུག་གི་སྡེ་ཚན་དེ་བཙུགས། དེ་གི་ད་ནི་ཅིག་སྐུ་མདུན་གྱི་གསུང་ཡིན་ན་རེད། མཛད་པ་རྣམ་ཐར་གྱི་ཕྱོགས་ཡིན་ན་རེད། བོད་ཀྱི་ལོ་རྒྱུས་ཀྱི་ཕྱོགས་ཡིན་ན་རེད། བོད་ཀྱི་སྐད་ཡིག་གི་ཕྱོགས་ཡིན་ན་རེད། འོ་ད་ཆེད་མངགས་ཀྱི་ཞིབ་འཇུག་གི་སྡེ་ཚན་བཙུགས་ཡ་གི་རེ་བ་ཡོད་རེད། ད་ད་ལྟ་དེ་ཚོ་ད་ལྟ་དངོས་སུ་འགོ་ཚུགས་ཐུབ་ཡོད་མ་རེད། འོ་དེ་བཤད་ཡིན། མ་འོངས་ད་ངེས་པར་དུ་འཛུགས་དགོས་ཡ་གི་གནས་སྟངས་ཤིག་ཆགས་ཡོད་གི་རེད་བསམ་གི་ཡོད། ད་ངས་ད་ལྟ་དྲི་བ་འདི་འདྲ་འདྲ་བོ་ཆགས་བསྡད་འདུག་འདི་ནང་ལོགས་ལ་ཡང་མ་ཚུད་པའི་གི་ཡང་ཅིག་གནད་དོན་གལ་ཆེན་པོ་འདི་འདྲ་གསུང་ཡ་འདི་འདྲ་ཡོད་ན། རེད། ད་ང་ཚོ་སྤྱིར་བཏང་གི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ཟེར་ན་རེད། ད་བསྟན་འཛིན་ལོ་ཙཱ་བ་བསྟན་འཛིན་རིག་བཟང་ཡིན་ན་རེད། ང་སྒེར་ངོས་ཡིན་ན་རེད། ང་གཉིས་ཐོག་མ་ཨ་ནི་སྐུ་མདུན་གྱི་གསུང་རྩོམ་འདི་བོད་བསྒྱུར་བྱེད་དགོས་ཡ་དང་ཕྱིའི་རིག་ཚན་བོད་བསྒྱུར་བྱེད་དགོས་ཡ་དེ་གནད་འགག་ག་འདྲ་ཟིག་བཟུང་ནས་ང་གཉིས་བྱས་ཡིན་ཟེར་ནས་མི་ཚོ་ལ་བཤད་འདོད་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་གི་ཆོས་གི་རྒྱ་གར་གི་བོད་པ་གི་སྤྱི་ཚོགས་རེད། སློབ་གྲྭ་ཁག་རེད། ཕྱི་རྒྱལ་གི་སློབ་ཕྲུག་བོད་པ་གི་ཨ་ནི་སློབ་གྲྭ་ཁག་རེད། དེ་བརྒྱུད་ནས་ཁོ་ཚོ་ལ་ཕར་ལག་ལ་སྙོམས་ནས་ད་ད་ག་རང་དེ་གི་ཨ་ནི་ཅིག་འགྲིག་ག་འདྲ་བོ་གི་བསམ་བློ་མེད། དེ་སྤྱིར་བཏང་ད་ཁོ་ཚོ་ལག་འཕྲོད་ཐལ་ལོག་ཐལ་གི་དེ་དགོས་ར། ཡིན་ན་མི་གཙོ་བོ་ག་རེ་དགོས་གི་རེད་ཟེར་བ་ཡིན་ན། མ་འོངས་པ་བོད་གཞིས་བྱེས་ལྷན་འཛོམས་ཁ་ཐུག་ད་སྐུ་མདུན་གི་གསུང་ཡིན་གྱི་ན་གང་ཡོད་ཡ་དེ་མི་རབས་གསར་བ་བོད་གི་དེ་ཚོ་ལ་རྩིས་སྤྲོད་ཐུབ་ན་བསམ་མེད། ད་རེ་བ་ཤུགས་ཆེན་པོ་ང་ཚོ་དེ་བཟུང་ནས་ཨ་ནི་བྱེད་གི་ཡོད། དེ་ཅིག་རྒྱ་ཆེ་མང་ཚོགས་ཀྱི་དེ་ཚོ་ཅིག་མཁྱེན་རྟོགས་ཡོང་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ཨ་ནི་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་མ་གཏོགས་ཁ་ཤས་ཡང་སྐུ་མདུན་གྱི་གསུང་བསྒྱུར། སྐུ་མདུན་གྱི་གསུང་ཡར་མར་སྐད་ཆ་དེ་ཡང་ཅིག་ཚོང་ཟིག་གི་རྣམ་པ་སྒོ་ནས་མཐོང་གི་ཡོད་ཉེན་ཁ་ཆེན་པོ་ཡོད་རེད། ཡིན་ན་ཡང་ཨ་ནི་ང་ཚོ་གི་དམིགས་ཡུལ་དེ་འདྲ་ཟིག་བཟུང་ནས་བྱེད་གི་ཡོད་རེད། ཨ་ནི་ང་ཚོ་བོད་བསྒྱུར་བྱེད་ཡོང་དུས་ཕྱིའི་སྐད་ཡིག་ཟིག་སྒང་ནས་རེད་བ། ཕྱིའི་སྐད་ཡིག་ཟིག་སྒང་བོད་ཡིག་ཕར་བསྒྱུར་དགོས་ཡོད་ན། ཨ་ནི་མི་ཟིག་གིས་ཁྱོད་བསྒྱུར་ཡོན་ག་ཚོད་སྤྲད་དགོས་ཟེར་ན་སྒོར་མོ་12་ནས་14་སྤྲད་དགོས་ཟེར་ཡ་འདྲ་བོ། ཨ་ནི་དེ་འདྲ་རེད། ཨ་ནི་དབྱིན་ཇི་ནས་ཚུར་ཁོ་རེ་ང་ཚོ་བོད་ཡིག་ལ་ཚུར་བོད་བསྒྱུར་བྱེད་དགོས་ཟེར་ཡ་ཡིན་ན། ཁྱེད་བསྒྱུར་ཡོན་ག་ཚོད་སྤྲད་དགོས་ཟེར་ན་གཉིས་དང་ཕྱེད་ཀ་གསུམ་ཕྱེད་ཀ་ད་བཞི་འདྲ་བོ་ཡིན་ཟེར། དེ་གཅིག་པོ་སྒང་ནས་ར་ད་འུ་ཚོ་སྐད་ཡིག་གི་རིན་ཐང་དེ་ག་འདྲ་ཟིག་ཡིན་མིན་མཚོན་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཡིན་ན་ད་ཡིན་གཅིག་ཧ་ཁོ་རེ་ཕྱིའི་སྐད་ཡིག་དེ་ཚུར་ཁོ་རེ་ཚུར་བསྒྱུར་ཡ་མ་གཏོགས་རང་གི་སྐད་ཡིག་དེ་ཕར་ཁོ་རེ་བསྒྱུར་ཡ་ཨ་ནི་རྩ་ཉིད་ནས་འབད་བརྩོན་བྱེད་གི་མེད། ཡིན་ན་ང་ཚོ་བོད་པ་གི་ད་ལྟ་གི་སྐུ་མདུན་གི་གསུང་ཡིན་ན་རེད། ང་ཚོ་གི་ཚན་རིག་གི་ཕྱོགས་ཡིན་ན་རེད། བྱིས་སྒྲུང་གི་ཕྱོགས་ཡིན་ན་རེད། ཁྲོམ་ར་ཆེན་པོ་ཡོད་མ་རེད། ད་མེད་པ་དེ་མེད་པ་ཡིན་ན་ར་ད་ཚང་མ་གི་ཨ་ནི་འབད་བརྩོན་བྱས་ནས་ཨ་ནི་ཅིག་ང་ཚོ་གང་ཐུབ་ཐུབ་ཟིག་སློབ་གྲྭ་ཁག་ཉོ་ཐུབ་ཡ་དང་། ཨ་ནི་ཅིག་སོ་སོ་གི་བོད་རིགས་ཚང་མ་གི་ང་ཚོ་ལ་གང་ཐུབ་ཐུབ་རམ་འདེགས་སྒང་ནས་ད་མ་འོངས་པ་འདི་ཚང་མ་ལེགས་འགྲུབ་ཡོང་བ་གི་རེ་བ་འདྲ་བོ་བྱེད་གི་ཡོད། ད་ངས་གཙོ་བོ་བཤད་འདི་དེ་འདྲ་ཅིག་ཡིན་ལ། ལགས་སེ། ཨ་ནི་བཀའ་འདྲི་ཞུ་རྒྱུ་དེ་ཙམ་ཡིན། དགེ་བཤེས་ལུང་རྟོགས་དགེ་འདུན་ལགས་ང་ཚོ་འདུག་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་ལས་རིམ་ཐོག་ཕེབས་པ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་། ཨ་ནི་བཅར་འདྲི་དུས་ཚོད་གནང་བ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་།